ཨུ་རུ་སུ་ནང་དུ་གནས་བཞུགས་ཨ་མི་རི་ཀའི་Wall Street ཉིན་རེའི་ཚགས་ཤོག་གི་གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་ལགས་ད་ལོའི་སྤྱི་ཟླ་3་པའི་ཚེས་29་ཉིན་ལ་མོ་སི་ཁོ་ཡི་བཤད་རྒྱུན་གྱིས་Yekaterinburg ལ་འཛིན་བཟུང་བྱས་ནས་ད་བར་ཉིན་100་ཐམ་པ་ཕྱིན་ཡོད་པ་རེད། ཨུ་རུ་སུ་གཞུང་གིས་ད་ལོ་རང་ལོ་31་ཡིན་པའི་ཨ་མི་རི་ཀའི་མི་སེར་ཨེ་ཝན་གྷར་ཤི་ཁོ་ཝེ་ཆི་གིས་ཨུ་རུ་སུའི་རྒྱལ་སྲུང་དང་དམག་དོན་གྱི་གསང་བའི་ཆ་འཕྲིན་བསྡུ་རུབ་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་ཀྱང་། གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་དང་ཁོང་གི་ལས་ཁུངས་Wall Street ཉིན་རེའི་ཚགས་ཤོག་གིས་ཨུ་རུ་སུའི་ཉེས་འཛུགས་དེ་ལ་ངོས་ལེན་རྩ་བ་ཉིད་ནས་བྱས་མེད་པ་རེད། ད་ལྟ་གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་མོ་སི་ཁོ་ནང་གི་ཆ་རྐྱེན་སྡུག་ཤོས་སུ་བརྩིས་པའི་Lefortovo ཞེས་པའི་བཙོན་ཁང་ནང་དུ་བཙོན་འཇུག་བྱས་ཡོད་པ་དང་། གཅིག་བྱས་ན་མི་ལོ་20་རིང་གི་ཁྲིམས་ཆད་ཕོག་སྲིད་པ་རེད་འདུག་འོན་ཏེ་གནས་སྟངས་དེ་ལ་ད་ཆ་འགྱུར་ལྡོག་ཕྲན་བུ་ཕྱིན་ཡོད་དེ། ཨུ་རུ་སུ་གཞུང་གི་མགྲིན་ཚབ་པས་བདུན་ཕྲག་འདིའི་ནང་དུ་ཨུ་རུ་སུ་དང་ཨ་མི་རི་ཀའི་བར་བཙོན་པ་བརྗེ་རེས་སྐོར་ནས་གྲོས་བསྡུར་བྱུང་ཡོད་ཚུལ་ར་སྤྲོད་བྱས་འདུག་ཡིན་ན་ཡང་ཨུ་རུ་སུ་ཡིས་དེ་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཡོངས་ཁྱབ་གསལ་བསྒྲགས་བྱེད་འདོད་མེད་པ་མ་ཟད། གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་གི་གྱོད་དོན་དེ་ལ་ཁྲིམས་བཤེར་མ་བྱས་གོང་ལ་བཙོན་པ་བརྗེ་རེས་བྱ་རྒྱུ་མིན་ཞེས་བརྗོད་འདུག་ཨུ་རུ་སུ་ཡིས་ད་ཕན་གསར་འགོད་པ་དེ་ལ་ཁྲིམས་ཆད་བཅད་པའི་དུས་ཚོད་ཕྱིར་བསྒྲགས་བྱས་མེད་པ་དང་། ཁྲིམས་བཤེར་མ་བྱས་སྔོན་དེ་སྤྱི་ཟླ་8་པའི་ཟླ་མཇུག་བར་དུ་བཀག་ཉར་བྱ་རྒྱུ་རེད་འདུག་ཨུ་རུ་སུ་ལ་བཅའ་སྡོད་ཨ་རིའི་གཞུང་ཚབ་ལྕམ་ལི་ཁྲེ་སི་ལགས་ནས་ཨུ་རུ་སུ་གཞུང་གིས་གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་ལགས་གང་མགྱོགས་གློད་གྲོལ་གཏང་དགོས་པའི་འབོད་སྐུལ་གནང་འདུག། The charges against him are baseless. གསར་འགོད་པ་ཁོ་ལ་ནག་ཉེས་འཛུགས་པ་དེ་དག་ནི་ཁུངས་ལུང་གང་ཡང་མེད་པ་དང་། ཁོ་ནི་དོན་མེད་བརྙས་བཅོས་འཁེལ་བའི་གསར་འགོད་པ་ཞིག་རེད། གསར་འགོད་པའི་ལས་ཀ་ནང་ཞུགས་པ་ཙམ་གྱིས་ནོར་འཁྲུལ་གྱི་ཐོག་ནས་བཀག་ཉར་འོག་ཏུ་ཚུད་ཡོད་པ་རེད། འདི་ལྟ་བུ་ཡི་མི་གཏའ་འཇོག་རེས་བྱེད་པའི་ཕྱི་འབྲེལ་གྱི་ལུགས་སྲོལ་ནི་དང་ལེན་བྱེད་ཐབས་བྲལ་བ་ཞིག་ཡིན་པས། ཨུ་རུ་སུ་གཞུང་གིས་ཁོ་གང་མགྱོགས་གློད་གྲོལ་གཏང་དགོས་ཞེས་གསུངས་འདུག་དེ་ནི་ཨུ་རུ་སུ་ལ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ལྕམ་ལི་ཁྲེ་སི་ལགས་ཀྱིས་གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་ལ་ཐུག་འཕྲད་གནང་བ་ཐེངས་གཉིས་པ་དེ་ཆགས་ཡོད་ལ། ཁོང་མོ་ཡིས་དེ་སྔོན་ཨུ་རུ་སུ་ཡིས་མི་གཏའ་བཞག་པའི་ཕྱི་འབྲེལ་འཛུགས་ཐབས་ཀྱི་བྱེད་སྟངས་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་གསར་འགོད་པ་བཀག་ཉར་བྱས་པ་དེ་ནི་ཨུ་རུ་སུ་ཡིས་གྲང་དམག་རྗེས་ནས་ད་བར་གསང་ཉུལ་དང་འབྲེལ་བའི་ཉེས་མིང་འོག་ཏུ་རྒྱལ་ཁབ་གཞན་གྱི་གསར་འགོད་པ་ཞིག་བཀག་ཉར་བྱས་པ་ཐོག་མ་དེ་ཆགས་འདུག། Недружественные действия были. ཨུ་རུ་སུའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་དེ་ནི་ཨ་མི་རི་ཀས་ཨུ་རུ་སུའི་གསར་འགོད་པ་ཚོ་ལ་ཐོངས་མཆན་བཀག་སྡོམ་བྱས་ཡོད་པ་དེ་ལ་རྒོལ་ལན་སློང་སྟངས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག། དེ་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་བརྗོད་དོན་ལ་2022་ལོར་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་བཟུང་སྟེ་ཨུ་རུ་སུ་ནང་དུ་གསར་འགོད་རང་དབང་གི་ཚད་ཇེ་སྡུག་ཕྱིན་ཡོད་པ་དང་། 2023་ལོར་ཨུ་རུ་སུའི་གསར་འགོད་རང་དབང་གི་ཚད་དེ་བཞིན་འཛམ་གླིང་རྒྱལ་ཁབ་180་ལྷག་གི་བང་རིམ་ནང་ནས་ཨང་64་པ་ལ་མར་ཟག་ཡོད་པ་རེད་འདུག། Но сейчас журналистской работы. མོ་སི་ཁོ་ལ་ད་ལྟ་གསར་ཁང་ནང་དུ་ལས་བྱེད་འགའ་ཤས་ཤིག་ཡོད་པ་ལས་མིང་དོན་མཚུངས་པའི་གསར་འགོད་ཀྱི་ལས་དོན་ཟེར་བ་ཞིག་མེད་པ་ཆགས་ཚར་ཡོད་པ་གཏན་འཁེལ་རེད། གཞུང་འབྲེལ་གསར་ཁང་ཚོ་ནི་གཞུང་གི་ཞིབ་བཤེར་ནན་མོའི་འོག་ལ་ལས་ཀ་བྱེད་བཞིན་ཡོད་རེད། ན་ནིང་ལོ་ནས་བཟུང་སྟེ་ཐ་སྙད་དང་བརྗོད་གཞི་འགའ་ཤས་བེད་སྤྱོད་གཏོང་མི་ཆོག་པའི་ཚད་བཀག་འདྲ་མིན་ལག་ལེན་བསྟར་ཡོད་པ་རེད། Года, когда мы не можем произносить. མ་གཞི་ཨུ་རུ་སུ་ནང་དུ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་ཨུ་རུ་སུ་རང་གི་གསར་འགོད་པ་ཚོ་དང་བསྡུར་ན་རང་དབང་ཅུང་ཟད་ཡོད་པ་བདེན་པ་ཡིན་ཡང་། ད་ལྟ་ཨ་མི་རི་ཀའི་གསར་འགོད་པ་ཨེ་ཝན་གྷར་ཤི་ཁོ་ཝེ་ཆི་ལ་བཀག་ཉར་བྱས་པ་དེས། རྒྱལ་ཁབ་གཞན་ཚོས་ཀྱང་སོ་སོ་ཡི་གསར་འགོད་པ་ཚོ་ཨུ་རུ་སུ་ནང་དུ་མངགས་གཏོང་བྱེད་ཕྱོགས་ཐད་ནས་དཔྱད་ཞིབ་མི་བྱེད་ཁ་མེད་ཆགས་ཀྱི་ཡོད་པ་རེད་ཅེས་སྲིད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་བྱེད་བཞིན་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།